བཀྲ་ཤིས་བདེ་ལེགས། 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 མཁན་འཛོམས་ལྷ་མོ་ལགས། ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ལོ་གཅིག་གི་གལ་ཆེ་ཤོས་དེ་ཚོ་ད་ལོ་གསར་བྱས། ད་ག་ནང་བཞིན་ཅིག་གི་གསུམ་བཅུའི་དུས་དྲན་བྱས། དེ་ཚོ་ཚང་མ་ཚར་བྱས། ད་རྣམ་པ་ཚོ་ཚང་མ་ལ་གྲགས་པ་དགེ་ལེགས་ལགས་ཧ་ཡི། ལྷོད་ལྷོད་ཞུ་བསྡད་ཡོད་ཀྱི་རེད་ར། པོ་ཏོ་ལགས། All time, long time no see. གཏམ་ཚེ་ལགས། How are you? ཨོ་པོ་ཏོ་ལགས། ཁམས་བཟང་། བདེ་པོ་ཐང་པོ་ཡིན། ཨ་ནི་ལྷན་རྒྱས་ཚོ་མང་ཆེ་བ་བདེ་པོ་ཐང་པོ་ཡིན་ས་རེད། ས་དེ་ས་མཐོ་པོའི་ཉི་མ་ཡིན་ས་རེད་ད་འདི། ཨ་ནི་ད་རྣམ་པ་ཚོ་ཚང་མ་ལ་ག་རེ་གནང་བསྡད་ཡོད་ད། ད་དེ་ཡུན་རིང་པོ་རྗེས་ལ་རེད་ད་ག་ད། ཅིག་གི་ད་ཕལ་ཆེར་ཧ་ལམ་ད་ང་ཡི་ཟླ་བ་གཅིག་ཟིན་གྱི་རེད་ད། ཟླ་བ་གཅིག་ད་གང་ཞིག་གོང་ད་ཡང་ཧམ་པ་རེ་བ་ཚ་དྲགས་མི་འདུག་ཉི་མ་15་20་ཟིན་གྱི་རེད་ད། ཡུན་རིང་པོ་རྗེས་ལ་ཡིན་ད། ལོ་གསར་ཚེས་པ་2་དང་29་ལ་སླེབས་ཡིན་དྲན་སོང་། དེ་འདྲའི་འདྲ་བོ་ཅིག་ཡིན་དྲན་སོང་། དེ་རྗེས་ནས་བཟུང་ནས་ད་ལྟ་བར་དུ་སླེབས་མེད་པ། ཚང་མ་ལོ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བྱས། ངའི་སྐྱེ་དམན་བྱས། ང་ཚོ་སྤུ་གུ། ངའི་བུ་མོ་གཉིས་ཀ་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། ཨ་ནི། ད་དེ་རིང་ཡུན་རིང་པོ་རྗེས་ལ་རྣམ་པ་ཚོ་མདུན་ལ་སླེབས་བྱས་ཡང་། ཨ་ནི། སོ་སོ་གི་བསམ་ཚུལ་ཁ་ཤས་ཅིག་མ་བཤད་ན་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་། ད་སྐར་མ་གཅིག་གཉིས་ཞུ་དང་ནི་ཡང་མི་ཁ་ཤས་འཛོམས་སོང་ན། ཨ་ནི་ངས་འགོ་བཙུགས་ཡོང་གོ། ཨ་ནི། ད་མ་ཤེས་སྤྱི་བཏང་ནི་འདི་འདྲ་འདྲ་བོ་ཅིག་རེད་ད་མི། བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་སྐུ་ཁམས་བཟང་། པད་མ་གཉིས་པ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་ལགས་འོང་ལ། ལྷན་རྒྱས་ཚང་མ་ལོ་ལ་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ཡུན་རིང་པོ་རྗེས་ལ་ཡང་རྣམ་པ་ཚོ་མདུན་ལ་སླེབས་བྱས་ང་རང་གི་བསམ་ཚུལ་ཁ་ཤས་བཤད་ན་བསམ་ས་ར་བོ་ཅིག་དྲན་བསྡད་ཡོད། ད་སྤྱི་བཏང་ནས་ནམ་རྒྱུན་དུས་རྒྱུན་དུ་ནས་ང་ཚོ་ག་ཚོད་ག་དུས་འདྲ་བོ་ཅིག་ཡིན་པ་ཡིན་ནའི། ང་སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་ཡོང་ཡ་དེ་ཨ་ནི། བོད་ནང་ལོགས་ལ་ཡར་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་རྗེས། སོ་སོ་འགན་འཁྱེར་བའི་ཐོག་ནས་སོ་སོ་བསམ་ཚུལ་བཤད་བསྡད་མཁན་གྱི་གང་ཟག་ཡིན། ལྷག་པར་དུ། ད་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་རེད་བ་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་མི་སུ་དང་སུ་འདྲ་བོ་ཅིག་ཡིན་ན། རང་རོ་སུ་འདྲ་བོ་ཅིག་ཡིན་ན་ང་ཚོ་གི་འདི་ཁས་ལེན་དགོས་རེད། ད་ང་ཚོ་ཚོགས་ག་རེ་ཟེར་དུམ་བུ་དང་མ་སོང་ན་དུམ་བུ་གཉིས་ཡོད་བསྡད་པ་དེ་ཚང་མ་ཁས་ལེན་དགོས་ཀྱི་བྱེད་དགོས་རེད་བསམ་གྱི་འདུག་རེད་བ། སོང་ཙང་། རེད་ད། ད་ལན་ངས་གསུམ་བཅུ་དུས་དྲན་དང་སྦྲགས་བྱས། ཨ་ནི་འགོ་བཙུགས་དུས་ངས་ཀྱི་བསམ་ཚུལ་གྱི་འགོ་བཙུགས་སྟངས་དེ་གསུམ་བཅུ་དུས་དྲན་དང་སྦྲགས་བྱས་འགོ་བཙུགས་ན་བསམ་ས་ར་བོ་ཅིག་དྲན་གྱི་ཡོད་རེད་བ། ད་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་གཙོ་སྤེན་པ་ཚེ་རིང་གིས་ཨ་ནི་བོད་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་འཆར་གཞི་རེད་ཟེར་ནས་གསུངས་བསྡད་པ་དང་། ད་ག་ནང་བཞིན་གཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་ཚེ་གིས་ཨ་ནི་གསུམ་བཅུ་དྲན་གླུ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་མེད་རེད། བཏང་དགོས་ཡ་ཡོད་མ་རེད། གང་ལྟར་དེ་འདྲའི་གཅིག་བཤད་པའི་རྐྱེན་ལ་བརྟག་བྱས་ད་རིང་གསུམ་བཅུ་དུས་དྲན་ཉིན་མོ་འདི་ནང་ལོགས་ལ། ལྷག་པར་དུ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི། ད་ང་རང་གིས་ཡང་མཐོང་མ་མྱོང་བ་ང་རང་གིས་གོ་མ་མྱོང་བ་འདི་འདྲ་ཡིན་ན་ལག་པ་ཐལ་མོ་གཉིས་རྒྱག་ཅིག་དགོངས་དག་ཐུགས་བདེ་ཞུ་གི་ཡིན། ཨ་ནི་ང་རང་གིས་དོ་སྣང་བྱས་རྗེས་བཀའ་ཤག་གིས་གསུམ་བཅུ་དུས་དྲན་གྱི་ཉིན་མོ་གི་སྲུང་བརྩི་ཞུ་བའི། ད་འདས་པའི་ཟམ་གདོང་རིན་པོ་ཆེའི་སྐབས་ནས་བཟུང་ནས་ཡིན་ད། ཟམ་གདོང་རིན་པོ་ཆེ་གི་སྐབས་ནས་བཟུང་ནས་ག་རེ་ཟེར་མཁས་དབང་སྲིད་སྐྱོང་བློ་བཟང་སེང་གེ་ཨ་ནི་ད་ལྟ་ བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་སྐབས་བར་དུ་ནང་ལོགས་ལ་ངས་ད་ལོ་ལོ་འདིའི་ནང་ལོགས་ལ་ཨ་ནི་མི་མང་གི་སེམས་ནང་ལ་ང་རྒྱལ་ཟེར་ན་མི་འདུག་སེམས་ནང་ལོགས་ལ་གཅིག་གི་ག་ལ་འོ་ར་ཞེན་ཁོག་ཟེར་ན་མི་འདུག་སེམས་ནང་ལོགས་ལ་གཅིག་ཡོད་ར། འདི་ད་རིང་བཀའ་ཤག་གིས་ཨ་ནི་གཙུག་ལག་ཁང་ལ་ཡ་30་དུས་དྲན་གྱི་མཛད་སྒོ་སྐབས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མཐོང་ཡ་བྱུང་སོང་བསམ་ས་རུ་ཞིག་དྲན་གྱི་ཡོད། འདི་ཞུ་དགོས་ཡ་འདི། བདམས་ཐོན་གྱི་སྲིད་སྐྱོང་གི་གཙོ་སྤེན་པ་ཚེ་རིང་གིས་བོད་ཀྱི་རྒྱལ་དར་ཡར་དུ་བསྒྲེངས་པ་དང་། ཨ་ནི་ཟློས་གར་ཚོགས་པའི་ངོས་ནས་ནི། ག་རེ་ང་ཚོ་རྒྱལ་གླུ་བཏང་ཚར་བ་དང་རྒྱལ་གླུ་བདུན་བཏང་ཚར། དེ་ནས་རྒྱལ་དར་དེ་ཡར་བསྒྲེངས་ཚར་བ་དང་། མི་མང་ངོས་ནས་ནི་བོད་རྒྱལ་ལོ་བྱས་བྱས་གསུང་སྐད་མཐོན་པོ་ཞེ་པོ་གནང་བྱས་ནི། སྐད་འབོད་རྒྱག་པ་འདི་ད་རང་དབང་མེད་པ་རེད་བ། མི་མང་གཅིག་གིས་འགན་གཅིག་འཁྱེར་དེ་འདྲས་ངས་ཟམ་གདོང་རིན་པོ་ཆེ་སྐབས་ནང་ལོགས་ལ་མཐོང་མ་མྱོང་། ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་གང་ལྟར་མཐོང་མ་མྱོང་། ད་དེ་འདྲས་ཟམ་གདོང་རིན་པོ་ཆེ་སྐབས་ནང་ལོགས་ལ་30་དུས་དྲན་གྱི་མཛད་སྒོ་འདི་གཙུག་ལག་ཁང་ལ་ཞུ་མྱོང་ཡོད་རེད། བློ་བཟང་སེང་གེ་སྐབས་ནང་ལོགས་ལ་30་དུས་དྲན་གྱི་མཛད་སྒོ་འདི་ཨ་ནི་གཙུག་ལག་ཁང་ནང་ལ་གསུང་ཆོས་ཞུ་མྱོང་ཡོད་རེད་ད། རྒྱལ་དར་བསྒྲེངས་པ་དང་རྒྱལ་གླུ་བཏང་ཚར་བ་དང་བོད་རྒྱལ་ལོ་བོད་རྒྱལ་ལོ་བྱས་བྱས་མི་མང་གིས་སྣེ་ཁྲིད་བྱས་སྐད་འབོད་རྒྱག་བཞག་མཁན་འདི་འདྲས་ངས་ཀྱིས་མཐོང་མ་མྱོང་། ད་ལོ་མཐོང་སོང་། ད་ལོ་མཐོང་ཡོང་དུས་མི་མང་གི་སེམས་པ་ནང་ལོགས་ལ་རྨ་ཁ་ཅིག་ཡོད་རེད་བ། རྨ་ཁ་འདི་མར་བཏོན་བཞག་པ། ད་དེ་དང་སྦྲགས་བྱས་30་དྲན་གླུ་འདི། ཨ་ནི་ཡིན་གཅིག་མིན་གཅིག་བཏང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཡོད་མ་རེད་བྱས་བྱས་སྤྱི་ཚོགས་དྲ་ལམ་ནང་ལོགས་བདམས་ཐོན་གྱི་སྲིད་སྐྱོང་གཙོ་སྤེན་པ་ཚེ་རིང་གིས་བཤད་པ་དང་ད་ལོ་འཛམ་བུ་གླིང་གི་ས་གནས་ཨ་རི། སྦེལ་ཇི་ཡམ། ཧྥ་རན་སི། ཨི་ཊ་ལི། འཇར་མ་ནི། ག་བ་ཡིན་ན་གཟིགས་དང་། རྣམ་པ་ཚོ་ག་བ་ཡིན་ན་གཟིགས་དང་། 30་དུས་དྲན་དྲན་གླུ་འདི་ག་འདྲས་མི་མང་གིས་ག་འདྲས་བཏང་ཡོང་གི་འདུག་ད་འདི་རྨ་ཁ་ཅིག་ཡོད་རེད་བ། མི་མང་ལ་ཡ་སེམས་ནང་ལོགས་ལ། སོང་ཙང་འདི་ཁོ་རང་ལ་གདོང་གཏུག་ཅིག་ཕར་གདོང་གཏུག་ཅིག་བཤད་མ་ཐུབ་ན་ཡ་ར་སྤྱི་ཚོགས་ཀྱི་ནང་ལོགས་ལ་བརྡ་ལན། རྒྱ་ནག་ལ་ཡིན་ན་འདྲ་འདུག་ལྷག་པར་དུ་ད་ལན་མི་མང་གི་བརྡ་ལན་འདི་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་བཞིན་པའི་ཆབ་སྲིད་ཀྱི་དབུ་ཁྲིད་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་སོང་བསམ་ས་རེད། འདི་ཚོར་བ་ཤུགས་ཆེན་པོ་བྱུང་། དེ་ལ་ཡིན་ན་སོ་སོ་འདྲ་བོ་ཅིག་ན་ལས་དོན་སྒྲུབ་ཤག་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད། ད་འདི་དང་མཉམ་དུ་ལ་ད་ལྟ་ངས་བཤད་དགོས་ཡ་དེ། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་འདྲ་བོ་ཅིག་ཡིན་ན། Free Tibet། ཇག་ཇག Free Tibet། ང་རང་འདྲ་བོ་ཅིག་ཡིན་ན་ད་ལྟ་ཕར་ཚུར་ནང་ལོགས་ལ་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ངས་ག་རེ་འདྲ་བོ་ཅིག་ལ་ག་ལ་བར་ཉམས་ལེན་བྱེད་དགོས་ལབ་པ་ཡིན་ན། ཉམས་ལེན་ཟེར་བ་ར་དགོངས་དག་ཉམས་ལེན་ལབ་ན་ཁས་ལེན་གྱི་ཡོད་ལབ་པ་ཡིན་ན། ང་ཚོ་བོད་པ་ཅིག་རེད་རེད་བ། སུ་འདྲ་བོ་ཅིག་ཡིན་ན་རེད་ད། ང་ལ་འདོད་པ་ཡོད་མཁན་ཡོད་ན་འདྲ། མ་འདོད་མཁན་ཡོད་ན་འདྲ། སུ་འདྲ་བོ་ཅིག་ཡིན་ན་ང་ཚོ་བོད་པ་ཅིག་རེད། བོད་པ་ཕན་ཚུན་གཉིས་ཀྱི་བར་དུ་ནང་ལོགས་ལ་བསམ་ཚུལ་བཤད་ཡ་འདི་ང་ཚོ་གི་ཐོབ་ཐང་རེད། ཏན་ཏན་རེད། ང་རང་ཚོ་བརྗོད་གཞི་ག་རེ་འདྲ་བོ་ཅིག་སྒང་ལོགས་ལ་ན་ཕར་ཚུར་བསམ་ཚུལ་བཤད་ཡ་འདི་ངེས་པར་དུ་དགོས་ཀྱི་ཡོད་རེད། བསམ་ཚུལ་འདིའི་ནང་ནས་ལེགས་པ་ལེན་དགོས་ཡ་འདི་འདྲའི་མང་པོ་ཡོད་རེད། མ་ལེགས་པ་བཞག་དགོས་ཡ་འདི་འདྲའི་མང་པོ་ཞིག་རག་འགྲོ་གི་རེད་བ། སོང་ཙང་བསམ་ཚུལ་བཤད་ཡ་འདི་ང་ཚོ་བདག་དབང་རེད། ང་རང་ཚོ་གི་ག་ལ་བར་ད་དམངས་གཙོ་རྒྱལ་ཁབ་ནང་ལ་དེའི་ནང་ནས་དམངས་གཙོའི་སྤྱི་ཚོགས་ཅིག་ནང་ལོགས་ལ་སོ་སོ་འཚར་ལོངས་ཅིག་ཆགས་བསྡད་ཡོད་དུས་འདི་ང་རང་ཚོ་བདག་དབང་རེད་བ། ད་ཡིན་ན་བསམ་ཚུལ་འདི་བཤད་དུས་ཙམ་པ་ངེས་པར་དུ་སོ་སོ་གི་སེམས་པ་ནང་ལོགས་ག་རེ་དྲན་དགོས་ལབ་ན། བསམ་ཚུལ་འདི་སྤྱི་ཚོགས་ཅིག་སྒང་ལོགས་ལ་བཤད་ཡ་ཅིག་ལ། བསམ་ཚུལ་འདི་བཤད་ཚར་བའི་རྗེས་ལ་སྒེར་པ་སྒང་ལོགས་ལ། སྤྱི་པའི་སྒང་ལོགས་ལ་སོ་སོ་གི་སྤྱི་ག་རེ་ཟེར་སྒེར་སྒང་ལོགས་ལ་འཁྱེར་ཡ་འདི་རྩ་བ་རང་བྱེད་རྒྱུ་ཡོད་མ་རེད། འདི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་འཁྲུག་རྐྱེན་འདྲ་བོ་འདི་དེ་ནས་ཅིག་འཕྲད་ཀྱི་ཡོད་རེད་བསམ་ས་འདྲ་བོ་ཅིག་སོ་སོ་གི་འདི་འདྲས་ཅིག་ལགས་སོ། ཇག་ཇག་ལགས། Thank you། སོ་སོ་གི་སྤྱི་ཚོགས་འདི་འཁྲུག་རྐྱེན་འདྲ་བོ་ཅིག་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་བསམ་ས། སོ་སོ་འདྲ་བོ་ཅིག་ན་འདི་འདྲས་ལ་ཡ་ག་ལ་བ་ད་ཅིག་གི་བསམ་བསྡད་མཁན་གྱི་མི་ཅིག་ཡིན། སོང་ཙང་ད་རེས་དེ་ནང་ལོགས་ལ་ངས་རྣམ་པ་ཚོ་ལ་བཤད་དགོས་ཡ་འདི། ད་ག་ལ་བ་རེད་རོ། ང་རང་འདྲ་བོ་ཅིག་ཡིན་ན་ད་ལྟ་ངས་ཀྱི་དེ་གོང་དུ་རུ་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། ད་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ། ལྷག་པར་དུ་ངོ་དེབ་ནང་ལོགས་ལ། ཐུབ་བསྟན་ཐོགས་མེད་དང་། ཨ་ཅག་བསྟན་དབྱངས། ཨ་ནི་རྡ་རམ་ས་ལ་སླེབས་བྱས་རྡ་རམ་ས་ལ་ནང་ལ་མདོ་སྟོད་སྤྱི་འཐུས་བྱས། དེ་ག་ནང་བཞིན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གིས། ཨ་ནི་ནང་སོ་སོ་ལ་ཁྱིམ་ཚང་ཟེར་ད་ནང་ལ་བ་ར། ནང་ནང་ལ་ཡར་ཕེབས་བྱས། སྙན་ཞུ་འདྲ་བོ་སྤྲད་བྱས་ཨ་ནི་གཅིག་གིས། ད་ཁོ་རང་ཚོ་གི་ཡོང་དགོས་ཡ་གི་གོ་རྒྱུ་མཚན་འདྲ་པོ་འདི་འདྲ་ཡང་འགྲེལ་བཤད་སྐྱོན་བྱས་ཕེབས་བསྡད་ཀྱི་ཡོད་རེད་བྱས་བྱས། ད་ལྟ་ད་ཅིག་ངོ་དེབ་རེད། སྤྱི་ཚོགས་དྲ་ལམ་ནང་ལོགས་འདི་འདྲས་སུ་འགྲོ་བསྡད་ཀྱི་ཡོད་རེད། ད་འདི་མིན་པ་ཡིན་ན་དགོངས་དག་ཞུ་ཡ་ཡིན། གལ་སྲིད་ཀྱི་འདི་ཡིན་པ་ཡིན་ན་ཏན་ཏན་རེད། ང་རང་ཚོ་དམངས་གཙོ་རེད། དམངས་གཙོ་རྒྱལ་ཁབ་རེད། དམངས་གཙོ་སྤྱི་ཚོགས་རེད། སོ་སོ་གི་བསམ་ཚུལ་བཤད་ཡ་དང་སོ་སོ་གི་བསམ་ཚུལ་ཡར་ཕུལ་ཡ་འདི་ང་རང་ཚོ་གི་བདག་དབང་རེད། ཐོབ་ཐང་རེད། ཡིན་ནའི་ད་འདི་གི་འགྲོ་སྟངས་འདྲ་པོ་ཅིག་ཡོད་རེད་བ། ད་ལྟ་བར་དུ་ངས་རྒྱ་གར་རེད། ད་སོ་སོ་བསྡད་ས་སུད་སི་རེད། ད་ག་ནང་བཞིན་ཨ་རི་རེད། ནང་ལོགས་ལ་ཨ་ནི་དམངས་གཙོ་ངོས་ནས་ནི་ངའི་བསམ་ཚུལ་ཡིན་བྱས་བྱས། བློན་ཆེན་གཅིག་གི་ནང་ལ་ཡར་འགྲོ་བྱས་ཨ་ནི་ངོ་རྒོལ་གྱི་རྣམ་པ་སྟོན་ཡ་ལ་སོགས་པ། ཨ་ནི་དེ་མ་འདོད་པ་གི་རྣམ་པ་སྟོན་ཡ་ལ་སོགས་པ་དེ་འདྲའི་གི་ལམ་ལུགས་སུ་རྩ་བ་རང་མཐོང་མ་སོང་རེད་བ། ད་ཡང་ང་བློན་ཆེན་འདི་ལ་སྣང་བ་འགྲོ་གི་མི་འདུག་བློན་ཆེན་འདི་གི་བྱེད་སྟངས་འདི་འགྲིག་མི་འདུག་ཟེར་བྱས་ང་རང་གི་ངོ་རྒོལ་གྱི་རྣམ་པ་དང་ངོ་རྒོལ་གྱི་བསམ་ཚུལ་འདི་ལམ་ཁ་དཀྱིལ་ལ་ཡ་སྐད་འབོད་བརྒྱབ་ནི་རེད་འདུག་ཡ་ཞི་བའི་ངོས་ནི་རེད་འདུག་ཡ་གཅིག་གི་ལག་པ་ལ་ཡ་ག་རེ་ལབ་བེ་ནར་དང་པི་ལེ་ཀར་འདི་འདྲའི་འཁྱེར་ནི་དེ་འདྲའི་གི་རྣམ་པ་སྟོན་ཡ་འདི་ལམ་ལུགས་རོབ་ཅིག་ཡོད་རེད། འདི་མཐོང་སོང་། འདི་ཡོད་རེད། སོང་ཙང་ད་རིང་ངས་བཤད་དགོས་ཡ་འདི་ཨ་ནི་སྤྱི་འཐུས་སོ་སོ་གི་ནང་ལ་ཡར་ཕྱིན་བྱས་རེད་བ། ངོ་རྒོལ་གྱི་རྣམ་པ་འདྲ་པོ་དང་བསམ་ཚུལ་ཡིན་པའི་བཟོ་འདྲ་པོ་འདི་འདྲའི་བྱས་ནས་ཕེབས་པ་ཡིན་ན་འདི་ག་བ་འདྲ་པོ་ཞིག་ཏག་ཏག་བསྡད་ཀྱི་ཡོད་ན། རེད་བ། དེ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། སོང་ཙང་ཕྱག་ལས་ག་རེ་གནང་གི་ཡོད་ན་ཕྱག་ལས་འདི་འགྲོ་སྟངས་ཀྱི་ཐོག་ནས་རེད་བ། དམངས་གཙོ་གི་གཞི་རིམ་གྱི་ཨ་ནི་འགྲོ་སྟངས་ཀྱི་ཐོག་ནས་ཕྱག་ལས་གནང་བཞག་པ་ཡིན་ན་ཁྱེད་རང་ཚོ་ལ་གནང་ཡག་གི་བདག་དབང་ཡོད་རེད། ཨ་ནི་ང་འདྲ་བོ་གཅིག་དང་ང་འདྲ་བོ་ལ་ཡ་དགའ་མོས་བྱེད་བཞིན་མཁན་གྱི་གང་ཟག་ཚོ་ལ་ཡ་གནང་ཡག་གི་ཐོབ་ཐང་གཅིག་པ་གཅིག་རྐྱང་རེད་བསམ་ས་རོགས་ཞིག་དྲན་གྱི་ཡོད། དེ་གཅིག་གི་ཡིན་བ། གཉིས་པ་འདིའི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་དང་སྤྱི་ཚོགས་ཀྱི་ངོ་དེབ་ནང་ལོགས་ལ་ཡིན་ན་རེད། ག་བ་ཡིན་ན་རེད་ད། ཨ་ནི་སོ་སོ་གི་བསམ་ཚུལ་ཅིག་བཤད་ཡོང་དུས་བསམ་ཚུལ་འདི་ལ་རེད་བ། དོན་ནི་སོ་སོ་གི་སེམས་པ་ནང་ལ་ག་རེ་དགོས་རེད། ངས་ཀྱི་དེ་རིང་ཅིག་བསམ་ཚུལ་ཅིག་བཤད་པ་ཡིན་ན་བསམ་ཚུལ་འདི་ལ་དགའ་མོས་བྱེད་མཁན་ཡོང་གི་རེད། མ་དགའ་མཁན་ཡོང་གི་རེད། རྒྱབ་སྐྱོར་གནང་མཁན་ཡོང་གི་རེད། རྒྱབ་སྐྱོར་མ་གནང་མཁན་ཡོང་གི་རེད། འདི་ངེས་པར་དུ་སོ་སོ་གི་བློ་ལ་ཡག་ཡོང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་གི་ཨ་ནི་བསམ་ཚུལ་བཤད་བཞག་པ་འདི་ལ་དགའ་མོས་བྱེད་མཁན་ཡོང་གི་འདུག་ན་དགའ་བདེ་བ་དང་། དེ་ལ་ཡ་དགའ་མོས་མ་བྱེད་མཁན་དང་དེ་ལ་ཡ་ཁས་ལེན་མ་ཞུ་ནས་དགག་པ་རྒྱག་མཁན་ཞིག་ཡོང་བ་ཡིན་ན་ཨ་ནི་ག་ལ་བར་ད་དེ་སྒེར་པ་གཅིག་ལ་འཁྱེར་བྱས་ཨ་ནི་གཅིག་གི་ཉེས་རྡུང་པ་ས་གནས་ཀྱི་ཉེས་རྡུང་པ་ཚོ་ལ་ཡ་རྩིས་སྤྲད་ལ་སོགས་པ། ཨ་ནི་ཉེས་རྡུང་པ་ཚོ་ལ་ཡ་རྩིས་སྤྲད་བྱས་ཁ་མཆུ་འགོ་བཙུགས་ཡ་ལ་སོགས་པ་འདི་འདྲའི་གནང་བསྡད་པ་ཡིན་ན། འདི་ཏག་ཏག་ར་བ་ཞིག་བསྡད་ཀྱི་ཨ་ཡིན་ན་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འདི་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ང་ཚོ་བོད་མི་སུ་འདྲ་བོ་ཅིག་ཡིན་ན། ང་འདྲ་བོ་ཅིག་ཡིན་ན་ང་སྤྱི་ཚོགས་དྲ་ལམ་ལ་2019ནང་ལོགས་ཐོན་རྒྱུ་རེད། མ་ཐོན་སྔོན་ལ་འདི་ཚང་མ་བསམ་བློ་ལ་ཡོད། ང་ཐོན་ཅིག་སྐད་ཆ་བཤད་པ་ཡིན་ན། མི་ཁ་ཤས་ཅིག་གིས་དགའ་གི་རེད། མི་ཁ་ཤས་ཅིག་གིས་དགའ་པོ་བྱེད་ཀྱི་མ་རེད། མ་དགའ་མཁན་ཅིག་གིས་འདྲ་མ་འདྲ་བྲིས་ཀྱི་རེད། ད་ལྟ་ཕར་ཚུར་ནང་ལོགས་ལ་སོ་སོ་གི་བོད་པ་ཡིན་པ་གི་འགན་ཅིག་ཏན་ཏན་འཁྱེར་ཡོད་ཨ་བསམ་ས་གི་སྤོབས་པ་ཡོད། བྲང་ཁོག་ཡར་བཏོན་བྱས་འགྲོ་ཐུབ་ཀྱི་ཡོད། མཇིང་པ་ཡར་བཀྱག་བྱས་འགྲོ་ཐུབ་ཀྱི་ཡོད། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གི་ལྟ་གྲུབ་བཞི་པ། ལྟ་གྲུབ་བཞི་ཡོད་རེད་བ། ད་གང་ལྟར། ད་རིང་ཡ། སོང་ཙང་ལྟ་གྲུབ་བཞི་པོ་ནང་ནས་ལྟ་གྲུབ་གཅིག་དེ་དངོས་གནས་སོ་སོ་གི་ཉམས་ལེན་བྱས་ཡོད་ཨ་བསམ་ས་དྲན་གྱི་ཡོད་རེད་བ། ག་ཟེར་ན་ཨ་ད་སི་ལར་ནིང་ལབ་མཁན་དེ་ཨ་མེ་རི་ཀ་འདི་ཚོ་ནང་ལོགས་ལ་དངོས་གནས་དམིགས་བསལ་གྱི་སློབ་གྲྭ་འདི་འདྲའི་སྡེ་ཚན་འདི་འདྲའི་ད་ལྟ་ད་རྒྱ་གར་ནང་ལོགས་ལ་སྟབས་མ་ལེགས་པ་ཅིག་ལ་མོ་ནོ་སི་སོ་འདི་ཡ། ཁོ་རང་སྐབས་ནང་ལོགས་ལ་རྒྱ་གར་ལྡི་ལི་ནང་ལྡི་ལི་གི་མཐོ་སློབ་འདི་འདྲའི་ནང་ལོགས་ལ་ཡ་དེ་སི་ལར་ནིང་གི་འདི་འདྲའི་ཡོང་གི་ཡོད་བསམ་སོང་འདི། སོང་ཙང་འདིའི་སྒང་ལོགས་ལ་བཟང་སྤྱོད་ཀྱི་ལྟ་བ་ཅིག་ཡོད་ར། སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ད་ལྟ་བར་དུ་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན་རེད་བ། དམངས་གཙོ་གི་ལུང་པ་རེད། སུད་སི་འདྲ་བོ་ཅིག་ཡིན་ན། དེའི་ནང་ལོགས་ལ་ངས་ཀྱི་ཁྲིམས་ཀྱི་འགྲོ་སྟངས་ཀྱི་ངོས་ནས་ནི། ངས་ཀྱི་བྱེད་ཐུབ་ཡ་མང་པོ་ཞིག་ཡོད་རེད། བྱེད་ཆོག་ཡ་གི་མང་པོ་ཞིག་ཡོད། ཡིན་ན་སོ་སོ་འདྲ་བོ་ཅིག་གིས་ད་གིན་སྔོན་དུ་ཞུ་བ་ནང་བཞིན་རེད། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཕན་ཚུན་སུ་འདྲ་བོ་ཅིག་ཡིན་ན་བསམ་ཚུལ་བཤད་ཡ་འདི་ང་རང་ཚོ་ཐོབ་ཐང་རེད། བསམ་ཚུལ་ངེས་པར་དུ་བཤད་དགོས་ཀྱི་རེད། བསམ་ཚུལ་བཤད་བྱས་སྤྱི་ཚོགས་ཡར་རྒྱས་ཕྱིན་གྱི་རེད་མ་གཏོགས་བསམ་ཚུལ་མ་བཤད་པ་བྱས་ཨ་ནི་བསྡད་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གཅིག་གིས་ད་གང་ལྟར་དམངས་གཙོ་གི་རྒྱལ་ཁབ་ནང་ལོགས་ལ་དམངས་གཙོ་འདིའི་ནང་ལོགས་ལ་ལྟ་གྲུབ་འདྲ་མིན་ཡོང་བའི་གནས་སྟངས་ལ་བལྟས་བྱས་དམངས་གཙོ་ཅིག་ཆགས་པ་རེད་མ་གཏོགས། ཨ་ནི་བསམ་ཚུལ་གཅིག་ཁོ་རང་འོག་ལ་འགྲོ་དགོས་ཀྱི་ཡོད་པ་ཆགས་པ་ཡིན་ན་ཁོ་དམངས་གཙོ་ཡོང་གི་མ་རེད་བ། ཁོ་རྒྱལ་པོ་རིང་ལུགས་འདྲ་བོ་ཆགས་འགྲོ་གི་རེད་བ། ཌིག་ཊེ་ཊར་ཤིབ་ཆགས་འགྲོ་གི་རེད་བ། སོང་ཙང་ད་ལི་ཞུ་དགོས་ཡ་དེ། ཨ་ནི། ལྷག་པར་དུ་ང་རང་ཚོ་སུད་སི་ནང་ལ་ཡོད་བཞིན་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཚོགས་གཙོ་རྣམ་པ་ཚོ་བྱས། ད་ག་ནང་བཞིན་སུད་སི་ནང་ལ་ཡོད་བཞིན་པའི་དོན་གཅོད་ལས་ཁུངས། དོན་གཅོད་གསར་པ་རེད། དོན་གཅོད་རྙིང་པ་འཆི་མེད་རིན་ཆེན་ལགས་རེད། ད་དོན་གཅོད་གསར་པ་ཅིག་ཕེབས་བསྡད་ཡོད་རེད། དགོངས་དག་ད་གསར་པ་ཕེབས་རྗེས་ལོ་ད་གཅིག་གཉིས་འགྲོ་ཚར་རེད། མོ་རང་མཚན་འདི་ངས་དྲན་མ་སོང་། དེ་མེད་དེ་འདུག་དགོངས་དག་ཞུ་ཡིན། རྣམ་པ་ཚོ་ལ་མཁྱེན་རྟོགས་ཙམ་ཡིན། རེད་བ། ད་ལྟ་ཅིག་གི་2019་ནས་བཟུང་ནས་ད་བར་དུ་ནང་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། སྤྱི་ཚོགས་ནང་ལོགས་ལ་མར་ཐོན་བྱས་སྤྱི་ཚོགས་ཀྱི་དངོས་གནས་དྲང་གནས་རང་རོགས་སུ་འདྲ་བོ་ད་གིན་ངེད་ཀྱི་ཚིག་གི་བེད་སྤྱོད་བཏང་སྟངས་གཏོང་མ། སུ་འདྲ་བོ་ཅིག་ཡིན་ན་ང་ཚོ་དྲང་པོ་ཡིན་མ་གཏོགས་དྲང་པོ་མེད་ཟེར་མཁན་སུ་གཅིག་ཡོད་མ་རེད་རོ། ཚང་མ་ལོག་གིས་ང་དྲང་པོ་ཡིན། ང་དྲང་པོ་དྲང་བཞག་ཡིན། ང་ལྷག་བསམ་རྣམ་དག་ཡིན། ང་བོད་སྤྱི་པའི་དོན་དག་ལ་བཤད་ཀྱི་ཡོད། ང་བོད་རྒྱལ་ཁབ་ཀྱི་ཞེན་ཁོག་འཁྱེར་མཁན་ཡིན་བཤད་མཁན་མ་གཏོགས་ད་དེ་མེད་ཟེར་མཁན་བཤད་མཁན་སུ་གཅིག་ཡོད་མ་རེད་རོ། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ད་བར་དུ་ན་ག་རེ་ཡིན་པ་འདི་ངོ་དེབ་འདིའི་བརྒྱུད་ཅིག་རྟག་པ་བཤད་སྡོད་མཁན་ཅིག་དང་རྟག་པ་སྟོན་སྡོད་མཁན་གྱི་མི་ཅིག་ཡིན། སོང་ཙང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཡིན། ཨ་ནི་སྤྱི་ཟླ་ད་གང་ལྟར་ད་ཅིག་གི་སུད་སི་ནང་ལོགས་ལ་སྟབས་མ་ལེགས་པ་ཅིག་ལ། ཨ་ནི་མི་རེ་ཟུང་ཅིག་གིས་མ་ཉེས་ཁ་གཡོག་གིས་ཨ་ནི་ངེད་ཀྱིས་ཁོ་རང་ཚོ་ལ་ཡ་མ་ཉེས་ཁ་གཡོག་ཨ་ནི་མི་དཀར་པོ་ཅིག་ལ་ནག་པོ་བཟོས་སོང་བྱས་ཅིག་ཁ་མཆུ་ཅིག་འགོ་བཙུགས་པ་རེད། སོང་ཙང་སོ་སོ་འདྲ་པོ་ཅིག་ཡིན་ན་ཁ་མཆུ་འདིའི་སྒང་ལོགས་ལ་དངོས་གནས་དྲང་གནས་ལུས་ཀྱི་ཁག་པོ་མེད་པ་ཡིན་ན་སེམས་ཀྱི་དངོས་གནས་དྲང་གནས་དཔེ་མ་སྲིད་ཁག་པོ་བྱུང་། ཟླ་བ་དྲུག་བདུན་ཙམ་རིང་ག་ནང་ལོགས་ལ་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་རུ་བྱུང་། ཡིན་ནའི་སོ་སོ་འདྲ་པོ་ཅིག་གིས་ད་ལྟ་བར་དུ་ནང་ལོགས་ལ་ཨ་ནི་སྐུ་མཁྱེན་ད་ཁ་མཆུ་འདི་ཕར་འཐེན་རོགས་བྱེད། ཕྱིར་འཐེན་བྱེད་རོགས། ཕྱིར་འཐེན་བྱེད་རོགས་བྱེད། འདི་འདྲས་མ་གནང་རོགས་བྱེད་བྱས་བྱས་ཉི་མ་གཅིག་གི་སྐར་མ་གཅིག་གི་དངོས་གནས་དྲང་གནས་མགོ་བཏགས་ཞུས་བྱས་དེ་འདྲ་བྱས་མེད། བྱས་མ་དགོས་ཡ་འདི་སོ་སོ་ལ་ཡ་དྲང་པོ་ཡོད། སོ་སོ་གིས་ག་རེ་བྱས་བཞག་པ་འདི་འགྲོ་ལུགས་འགྲོ་སྟངས་ཧ་གོ་བའི་ཐོག་ནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཅིག་གིས་བཤད་བཞག་པ་དང་བྱས་བཞག་པ་ཡིན་པའི་རྐྱེན་ལ་བརྟེན་ནས་དགོངས་དག་ཐུགས་བདེན་རྩ་བ་ནས་ཞུས་མེད། མ་ཞུ་བའི་རྐྱེན་ལ་བརྟེན་ནས་ཟླ་བ་དྲུག་བདུན་རྗེས་ལ་ད་ལྟའི་སྐབས་ནང་ལོགས་ལ་ཁ་མཆུ་གི་རྒྱུ་འབྲས་དང་མ་སོང་ན་ཨ་ནི་རྒྱལ་ཁ་འདི་ང་ཐོབ་བསྡད་ཡོད། སོང་ཙང་ང་རྒྱལ་ཁ་ཐོབ་པ་འདི་ད་ངེད་ཀྱིས་ད་ཞིབ་ཕྲ་ནང་ལོགས་རྣམ་པ་ཚོ་ལ་མ་མཁྱེན་རྟོགས་ཡིད་ཆེས་ཅིག་ཞུས་ཡོང་དུས་ཙམ་པ། ངེད་ཀྱིས་ཨུ་ཚུགས་རྒྱག་བྱས་སེམས་ཀྱི་དཀའ་ངལ་ག་ཚད་ཡོད་ནའི་དུས་ཚོད་ཀྱི་རྐྱེན་པས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ་མང་པོ་ཅིག་ངས་གདོང་ལེན་བྱས་བྱས་མུ་མཐུད་ནས་དེ་ལ་འགྲོ་བསྡད་དགོས་པའི་རྒྱུ་མཚན་འདི། ང་དང་ང་འདྲ་བོ་མི་དཀྱུས་མ་ཅིག་བོད་སྤྱི་པ་རང་དང་བོད་རྒྱལ་ཁབ་རང་ལ་བསམ་བློ་བཏང་བྱས་རེད་བ། ལྷག་བསམ་རྣམ་དག་གིས་མ་འོངས་པ་ལ་ངོ་དེབ་ནང་ལ་དེ་ངེད་ཚོ་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ། དེ་ལ་ཡ་ག་རེ་ཟེར་བ་རེད། ཅིག་གི་ཨེག་ཛམ་པལ་མིག་རྟགས་དང་མ་སོང་ན་ཡག་པོ་བསྟན་ཡ་ཆེད་དུ་ནང་ལོགས་ལ་ཨུ་ཚུགས་རྒྱག་བྱས་ཁ་མཆུ་འདིའི་ནང་ལོགས་ཉམས་ལེན་བྱས་བྱས་གང་ལྟར་ཅིག་གི་འདི་འདྲའི་ཅིག་གི་ཁ་མཆུ་བཙུགས་པ་ཡིན་ན་སོ་སོ་ངོས་ནས་ནི་དངོས་གནས་དྲང་གནས་སེམས་ལ་ཡ་དཀའ་ངལ་ཞུ་འདུག་ད། དྲང་པོ་བཤད་དགོས་རེད་བ། མི་སེམས་ལ་དྲང་པོ་བཤད་དགོས་ག་ར། ཡིན་ན་དཀའ་ངལ་འདི་ཚོ་ཚང་མ་གདོང་ལེན་བྱས་བྱས་སོ་སོ་གི་དངོས་གནས་དྲང་གནས་ཆིག་གང་ཅི་ཆིག་གང་ཅི། མི་གཅིག་གི་མགོ་འོག་ལ་ཡ། གཅིག་གི་མགོ་སྒུར་བྱས་སྐད་ཆ་བཤད་བཞག་པ་གཅིག་གང་ཅི་མེད། མི་གཅིག་གི་སྐད་ཆ་ལ་ཉན་བྱས་དེ་ལ་ཡ་རྒྱབ་སྐྱོར་བྱས་བྱས་བཤད་བཞག་པ་འདི་འདྲས་ཆིག་གཅིག་མེད། སོ་སོ་གི་ཕར་ལྟ་བ་དང་སོ་སོ་གི་ཉམས་ཞིབ་བྱས་པའི་ཐོག་ནས་ད་འདི་ངའི་བློ་ལ་འགྲོ་གི་མི་འདུག་འདི་བདེན་པ་རེད་མི་འདུག་བསམ་ས་འདྲ་བོ་ག་རེ་འདྲ་བོ་དྲན་པ་ཡིན་ན་འདི་སྒང་ལོགས་ལ་སོ་སོ་གི་བཤད་དགོས་མཁན་གྱི་མི་གཅིག་ཡིན་འདུག་འདི་བཤད་ནས་འགྲོ་ཡོང་འདུག་སུད་གཞུང་གི་མི་སྣ། ད་ག་ནང་བཞིན་གྱི་ཉེས་རྡུང་པ་འདི་ཚོས་ང་ནང་བཞིན་མི་དཀྱུས་མ་ཅིག་དང་ལྐུགས་པ་ཅིག་ནི་མ་རེད་བ། ཁོང་ཚོ་གིས་ཟླ་བ་ལྔ་དྲུག་ཅིག་ཉམས་ཞིབ་བྱས་ཡོད་ཀྱི་རེད་བ། ཉམས་ཞིབ་ཅིག་བྱས་བྱས་ཨ་ནི་ང་ལ་ནག་ཉེས་བཙུགས་བཞག་མཁན་འདི་ཚོ། ང་ལ་ནག་ཉེས་བཙུགས་པོ་བྱེད་དགོས་མ་ནག་ཉེས་བཙུགས་བྱས་ང་ལ་ཡ་ང་རྩ་ནི། ཨ་ནི་ང་རྩ་ནི་དངུལ་ལེན་ཡག་གི་རེད་བ། ཌི་ཕེ་མེ་ཤན་ཀེ་སི་ལབ་ཀྱི་འདུག་བ། རྒྱ་གར་ཡིན་ན་དབྱིན་ཇི་ཡིན་ན། དེ་འདྲའི་གི་ཐོག་ནས་ང་རྩ་ནས་དངུལ་འཕྲོད་ཡག་གི་འབད་བརྩོན་འདྲ་བོ་བྱས་བསྡད་ཡ་འདི། འདི་ད་དོན་གཅོད་དང་མ་སོང་ན་དོན་གཅོད་བརྒྱད་བདུན་བརྒྱད་ཅིག་སྒང་ལོགས་ལ་ཁོང་ཚོ་གི་ཁ་མཆུ་བཙུགས་བཞག་པ་འདི་གང་ལྟར་དོན་གཅོད་གཅིག་ལ་ཨ་ནི་བབ་ཐུབ་ཀྱི་མི་འདུག་བྱས་བྱས་ཁ་མཆུ་དང་མ་སོང་ན་རྒྱལ་ཁ་འདི་ད་ལྟ་ང་ཐོབ་བསྡད་ཡོད། སོང་ཙང་འདིའི་རྒྱལ་ཁ་འདི། ཨ་ནི་རྟ་མགྲིན་ཚེ་རིང་གིས་ཐོབ་རེད་བྱས་བྱས་ང་སྤོབས་པ་ཅི་ནས་མེད། དགའ་བསུ་ཁྱོན་ནས་མེད་རེད་བ། ད་རིང་ངེད་ཀྱི་དཀའ་ངལ་ལུས་ད་གིན་ངས་བཤད་པ་ནང་བཞིན་སེམས་ཀྱི་དཀའ་ངལ་ག་ཚད་ཡོད་ན་དེ་ལ་ཡ་གདོང་ལེན་བྱས་བྱས་དེ་ལ་ཡ་ཉམས་ལེན་བྱས་བྱས་ད་ལྟ་ཐུག་ཐུག་ཨུ་ཚུགས་རྒྱག་ནས་སྤྱི་ཚོགས་དྲ་ལམ་ནང་ཐོན་ནས་བཤད་བསྡད་དགོས་ཡ་དེ། མི་མང་པོ་གཅིག་གིས། དམིགས་བསལ་གྱི་གདན་ས་གསུམ་རེད། དེ་ག་ནང་བཞིན་གཅིག་གི་ག་རེ་བ། ད་ཅིག་གི་ད་ངས་ཁ་སང་ནས་བཤད་བཞག་པ་ཡིན་ན། ང་ཚོ་ད་གྲྭ་པ་ངར་སོ་བ་རེད། བོན་པོ་དགེ་ལུགས་རྙིང་མ་ས་སྐྱ་ཚང་མ་ལོག་གི་ཡ། ཆོས་བརྒྱུད་ལྔ་ཀ་ནི་ཚད་མཐོ་པོ་ཞེ་པོ་ཅིག་གིས་ང་ལ་དགའ་པོ་བྱེད་ཀྱི་ཡོད་རེད། ཚད་མཐོ་པོ་ཞེ་པོ་ཅིག་གིས་ང་ལ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་མི་མང་ངོས་ནས་ནི་དངོས་གནས་དྲང་གནས་སོ་སོ་ཤོག་གུ་གི་དཀའ་ངལ་ཞིག་འཕྲད་འདུག་དུས་ཙམ་པ་སྡུག་སེམས་མཉམ་སྐྱེད་ཀྱི་དངོས་གནས་དྲང་གནས་ཅིག་གི་བུ་མོ་ལོ་གཞོན་གཞོན། བུ་མོ་དངོས་གནས་དྲང་གནས་སྐད་ཆ་བཤད་མ་ཐུབ་མཁན། མིག་གིས་མ་མཐོང་མཁན་འདི་འདྲའི་ཅིག་གིས་ཨ་ནི། གཏམ་ཚེ་ལ་རང་ལ་དཀའ་ངལ་ཞིག་འཕྲད་ཤག་ང་ཡོང་ཁུངས་འདྲ་བོ་འདི་ཟླ་བ་གཅིག་ལ་4000་ཡིན། ཟླ་བ་གཅིག་གི་སྒོར་མོ་2000་འདི་གཏམ་ཚེ་ལ་དངོས་གནས་དྲང་གནས་ངེད་ཀྱི་ལུས་ཀྱི་ཐོག་ནས་རོགས་པ་བྱེད་ཐུབ་ཀྱི་མ་རེད། ད་དཔལ་འབྱོར་ཐོག་ནས་ང་རོགས་པ་ཡོད་ཟེར་ཏེ་འདི་འདྲས་བཤད་ཡོང་དུས་ང་ལ་ཡ་འཕར་མ་གི་སེམས་ཤུགས་སླེབས་ཀྱི་འདུག་འཕར་མ་གི་སྟོབས་ཤུགས་སླེབས་ཀྱི་འདུག་རོ། སོང་ཙང་འདི་ཚོ་ཚང་མ་ལོག་གི་ད་ལྟ་གང་ལྟར་ང་ལ་ཡ་རྒྱབ་སྐྱོར་གནང་བ་དེ་ཚོ་འཁྲུལ་མེད་ལ་མ་བཏང་གོ་ཨ། དེ་ཚོ་གི་ཡིད་ཆེས་དང་དེ་ཚོ་གི་རེ་བ་དང་དེ་ཚོ་གི་སེམས་ཤུགས་དེ་ངས་འཁྲུལ་མེད་ཅིག་རྩ་བ་རེ་ནས་མ་བཏང་གོ་ཨ་བསམ། སོ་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 ལ་སློབ་གསོ་བརྒྱབ་བྱས་སྡུག་རུས་བྱས་བྱས་ད་ལྟ་བར་དུ་ནང་ལོགས་ལ་བསྡད་བསྡད་བྱས་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་མ་ཉོ་ཁ་གཡོག་གི་ཁ་མཆུ་བཙུགས་བཞག་པ་འདིའི་ནང་ནི་ང་རྒྱལ་ཁ་ཐོབ་བསྡད་ཡོད། ཨ་ནི། ད་ངས་ཁོ་རང་མ་ཉོ་ཁ་གཡོག་གི་ཁ་མཆུ་བཙུགས་མཁན་ཁོ་རང་ལ་ལག་པ་ཐལ་མོ་རྒྱག་ཅིག་འབུལ་གྱི་ཡིན་རེད་བ། བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས། ད་ག་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ལྟ་གྲུབ་བཞི་པོ་ནང་ནས་བཟང་སྤྱོད་ཀྱི་ལྟ་གྲུབ་ཟེར་ཅིག་ཡོད་ར། བཟང་སྤྱོད་ཀྱི་ཐོག་ནས་མ་འོངས་པ་ལ་ད་ལྟ་ཁྱེད་རང་གིས་ང་ལ་ཡ་ངེད་ཀྱི་མདོག་དང་ཨ་ནི་ངེད་ཀྱི་གཟུགས་པོ་དང་འདི་འདྲ་ལ་བལྟས་བྱས་མི་འདི་ལ་ཡ་ཐུབ་ཚོད་བཏང་ཐུབ་ས་རེད། མི་འདི་ལ་ངས་བྱེད་ཐུབ་ས་རེད། ཐུགས་ལ་ཡ་ང་རྒྱལ་གྱི་ཐོག་ནས་ཁོང་ཁྲོ་གི་སྒང་ལོགས་ལ་ཁྱེད་རང་གིས་འདི་འདྲའི་ཕྱག་ལས་གནང་བ་ཡིན་ན་མ་འོངས་པ་ལ་བོད་མི་གཞན་པ་འདི་འདྲའི་མཉམ་དུ་རྩ་བ་རང་ནས་མ་གནང་རོགས་གནང་ཟེར་ངས་ཁྱེད་རང་ལ་འབོད་སྐུལ་ཡིན་རེད་བ། ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཡིན། གང་ཟེར་ལབ་པ་ཡིན་ན། ཁྱེད་རང་ཡིན་ན་ཡང་བོད་སྤྱི་པ་གཅིག་གི་སེམས་པ་ལ་ཡ་བཞག་ཅིག་སྐད་ཆ་བཤད་ཀྱི་ཡོད། བོད་རྒྱལ་ཁབ་ལ་ཡ་བསམ་བློ་བཏང་ཅིག་སྐད་ཆ་བཤད་ཀྱི་ཡོད་ན། ད་འདི་ང་ཚོ་གི་བསམ་ཚུལ་རེད། ཁྱོད་རང་གི་འདི་སེམས་པ་ནང་ལ་བསམ་ཚུལ་རེད། ངས་ཀྱི་ཁྱོད་རང་ལ་ཡ་དགག་པ་རྒྱག་དགོས་ཡ་འདི་ངས་ང་རང་སྒེར་གཅིག་གི་བསམ་ཚུལ་རེད། སོང་ཙང་ང་ཚོ་གི་སྤྱི་པའི་དོན་དག་ལ་ང་རང་ཚོ་སྒེར་གཅིག་གི་བསམ་ཚུལ་ཅིག་བཤད་དུས་འདི་སྒེར་དོན་སྒང་ལ་མ་འཁྱེར་རོགས་གནང་ཟེར་ངས་ཁྱེད་རང་ལ་འབོད་སྐུལ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཡིན་རེད་བ། ང་ཡང་གཏམ་ཚེ་གི་གཤིས་ཀ་འདི་ངས་ཁྱེད་རང་ལ་ཁྱོད་རང་གིས་ང་གཉིས་ཟུར་དུ་འབྲེལ་བ་མང་པོ་བྱུང་ཡོད་རེད། སྐད་ཆ་བཤད་སྒང་ནས་རེད་བ། ཁྱེད་རང་གིས་ང་ལ་ཅིག་གི་ད་རེད། ང་ཚོ་ད་སྒེར་དོན་སྒང་ལ་མ་འགྲོ་བ་བྱེད། ཁྱེད་རང་ཡིན་ན་ང་མཉམ་དུ་སྐྲག་གི་མ་རེད། ང་ཡིན་ན་ཁྱེད་རང་མཉམ་དུ་སྐྲག་དགོས་ཡ་དང་ཞེད་དགོས་ཡ་དེ་འདྲའི་སྐད་སྐུ་ཞིག་ཡོད་མ་རེད། གང་ཟེར་ན་ང་རང་གཉིས་མཐོང་མྱོང་ཟ་ཡ་འཐུང་ཡ། ང་རང་གཉིས་ཀྱི་འགྲོ་སོང་དེ་ཚོ་ང་རང་གཉིས་སོ་སོ་སོ་དཀའ་ལས་བརྒྱབ་བྱས་སོ་སོ་སོ་མི་ཚེ་གསོས་བསྡད་དགོས་ཡོད་དུས་མི་སུ་གཅིག་འོག་ལ་མགོ་སྒུར་དགོས་ཡ་དེ་འདྲ་རྩ་བ་རང་ཡོད་མ་རེད་རོ། སོང་ཙང་ག་རེ་ཡིན་ན་ངས་དོན་དག་གཙོ་བོ་གཅིག་ག་རེ་བཤད་དགོས་ཡོད་ལབ་པ་ཡིན་ན། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཕན་ཚུན་གཉིས་ཀྱི་བསམ་ཚུལ་བཤད་ཡ་དེ་ང་རང་ཚོ་གི་ཐོབ་ཐང་རེད། བསམ་ཚུལ་དེ་བཤད། བསམ་ཚུལ་དེ་བཤད་ནས་བསམ་ཚུལ་དེ་ནི་ལེགས་པ་ག་རེ་འདུག་ན་དེ་ལེན། ཨ་ནི་སོ་སོ་ལ་ལེགས་པ་མེད་རྒྱུ་དེ་ཚོ་ཕར་བཞག་བཞག་ནས་ད་དེ་ད་ག་ཟེ་རེད་བཞག་ཟེར་ནས་བཞག་བཞག་པ་ཡིན་ན། དེ་ང་རང་ཚོ་སྤྱི་ཚོགས་ལ་ཕན་པ་རེད། སྒེར་སོ་སོ་ལ་ཕན་པ་རེད། ངས་འདི་ལག་པ་ཐལ་མོ་རྒྱག་ཅེས་འབོད་སྐུལ་དང་ཐབས་གཅིག་ཏུ་སུད་སི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རྒྱུན་ལས་ད་ག་ནང་བཞིན་སུད་སི་ནང་གི་དོན་གཅོད་ལ་ཡ་མཁྱེན་མདོག་ཙམ་ཡིན་ད། མ་གཏོགས་གཅིག་གི་ཨ་ནི་གཅིག་གི་སོ་སོ་གཅིག་པོ་གཅིག་སུད་སི་ནང་ལོགས་ལ་ཞེ་པོ་ཅིག་རྒྱུས་ཡོད་མཁན་དང་། བྱེད་ཐུབ་མཁན་དང་བྱེད་ཤེས་མཁན་མི་གཞན་པ་དེ་ཚོ་གས་སྐུ་ཅིག་མ་ཤེས་མཁན་གས་སྐུ་ཅིག་བྱེད་མ་ཐུབ་མཁན་དེ་འདྲ་བརྩིས་པ་ཡིན་ན་རྩ་བ་རང་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རྩ་བ་རང་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་སྐབས་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐད་ཆ་བཤད་གདོང་བསྟན་ནས་སྐད་ཆ་བཤད་མཁན་དེ་ཚོ་ག་འདྲས་འདུག་མི་གི་དབྱེ་བ་སྤེལ་ཡ་འདི་ཏན་ཏན་མི་གི་དབྱེ་བ་སྤེལ་ཤེས་ཀྱི་རེད་བསམ་ས་གི་གདེང་སྤོབས་ཡོད། ད་ངས་ཉམས་མྱོང་2019་ནས་བཟུང་ནས་ད་ལྟ་བར་དུ་ཉམས་མྱོང་མང་པོ་བསགས་མྱོང་། མི་མང་པོ་ཅིག་རྒྱུགས་ཡོད་བྱུང་མྱོང་། ག་གམ་ཅིག་ཁོ་རང་ལ་ཡ་ལྗིད་ཁོག་འདུག་ཁོ་རང་ལ་ཡ་དྲང་བདེན་ག་གམ་ཅིག་འདུག་ཚང་མ་མཐོང་མྱོང་ཡོད། སོང་ཙང་འདི་འདྲའི་ཅིག་ལ་བལྟས་བྱས། ད་ལྟའི་ནང་ལོགས་ལ་རྒྱ་མིས་རྒྱུག་གི་རེད། ལྷ་སྡུག་ཅག་བསྟན་གྱི་རེད། ཅིག་རེད། མང་པོ་བཤད་མཁན་ཡོད་རེད་རོ། ཡིན་ན་ག་རེ་ཡིན་ན་མེད་ན་རྡོག་རྡོག་འདི། སོ་སོ་སྤོབས་པ་ཡོད། སོ་སོ་གི་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ང་ཤི་ནས་འགྲོ་བ་ཡིན་ན་ལོ་རྒྱུས་ནང་ལོགས་ལ་འདི་གི་སྤུ་གུ་རེད་ད་བྱས་བྱས་ངའི་སྤུ་གུ་འདི་ཚོ་ཡི་མགོ་མར་བཀྱག་བྱས་རེད་བ། གཉའ་ཆག་བྱས་འགྲོ་དགོས་ཡ་གི་ལས་ཀ་རྩ་བ་རང་བྱས་མེད། ད་ག་ནང་བཞིན་གཅིག་གི་དམིགས་བསལ་གྱི་ང་ལ་ཡ་སྡུག་སེམས་མཉམ་སྐྱེད་གནང་བསྡད་མཁན་དང་ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཡིད་ཆེས་དང་རེ་བ་བྱས་བསྡད་མཁན་ཚོ་ངས་ད་ལྟ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་གི་རྒྱལ་ཁ་རེད། འདི་གཏམ་ཚེ་གི་ཐོབ་བཞག་པ་ད་གཏམ་ཚེ་གི་འདི་འདྲ་གས་མ་གཏམ་ཚེ་གི་ཁྱེད་རང་ཚོ་གི་ང་ལ་ཡིད་ཆེས་བྱས་རྒྱབ་སྐྱོར་བྱས་ནས་ངས་འདི་ཡིད་ཆེས་དང་རྒྱབ་སྐྱོར་འདི་ཚོ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ལ་སོ་སོ་སེམས་པ་ནང་ལ་དཀའ་ངལ་ག་ཚོད་ཡོད་ན་སོ་སོ་སོ་གི་སོ་སོ་ལ་ཡ་སློབ་གསོ་རྒྱག་བྱས་དངོས་གནས་དྲང་གནས་ད་ལྟ་བར་དུ་ག་རེ་ལབ་ད་འདི་ ཨུ་ཚུགས་རྒྱག་ནས་རི་པིན་འགྲོ་བཞག་ཡོད། ད་ང་ཚོ་གཅིག་ཕྱེད་ཀ་ང་ཚོ་ཁམས་པའི་གི་གཤིས་ཀ་རེད་རོ། གང་ཟེར་ན་ཁམས་པའི་གི་གཤིས་ཀ་གཅིག་ནང་ལོགས་ཁམས་པ་གཅིག་ལ་སྣ་ཁུག་ལ་མཛུ་གུ་བཙུགས་ས་ཡོད་མ་རེད། སྣ་ཁུག་སྒང་ལ་ཁམས་པའི་གི་སྣ་ཁུག་སྒང་ལ་མཛུ་གུ་བཙུགས་ད་ཁམས་པ་དེ་གི་ལམ་སང་ཁོ་ར་འགྲམ་པ་སྒང་ལ་ཡར་ལག་པ་བླུགས་ཡོང་གི་རེད། སོང་ཙང་འདི་འདྲའི་གཅིག་གི་མི་འདི་འདྲའི་གི་གཤིས་ཀ་ཡིན་དུས་ཙམ་པ། ཨ་ནི་སོ་སོ་གི་ཨུ་ཚུགས་རྒྱག་བྱས་ད་ལྟ་བར་དུ་བསྡད་པ་འདི་ན་ད་རིང་འདི་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་དང་ང་ལ་སྡུག་སོང་གནང་མཁན་གནང་བསྡད་མཁན་རྣམ་པ་ཚོ་གི་རྒྱལ་ཁ་ཡིན། རྣམ་པ་ཚོ་ཐོབ་རེད། ང་ཐོབ་པ་མ་རེད། ད་ད་དུང་ཡིན་ནའི་ཨ་ནི་ཁ་མཆུ་གཉིས་ཙམ་ལྷག་བསྡད་ཡོད། དེ་ཚོ་ཡིན་ནའི་སོ་སོ་ནམ་ཞག་དུས་རྒྱུན་དུ་ནི་བཤད་ཀྱི་ཡོད། དཔལ་ལྡན་ལྷ་མོ་བྱས་ད་ག་ནང་བཞིན་ཅིག་སོ་སོ་ས་གནས་ག་བ་ར་བ་ཅིག་ན་ལྷ་སྲུང་མ་ད་ག་ནང་བཞིན་ཅིག་གི་སོ་སོ་ལྷ་ཆེན་རྣམ་པ་ཚང་མ་ལོ་ལ་ཡིད་ཆེས་ཡོད། སོ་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 ལ་ཡིད་ཆེས་ཡོད། ཨ་ནི་ཁ་མཆུ་གཉིས་པོ་དེ་ད་ལྟ་ནང་བཞིན་ཅིག་གི་གཏམ་བཟང་བཤད་ཡག་གི་མྱུར་དུ་ཨ་ནི་རྣམ་པ་ཚོ་མདུན་ལ་ཡང་དུས་ཚོད་ཅིག་རག་གི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ཨ་ནི་ད་ག་རང་ཡིན། ཨ་ནི་ལྷག་པར་དུ་ད་ང་རང་ཚོ་གི་ད་རིང་ང་འདུག་སླེབས་དགོས་ཡ་དེ་ཨ་ནི་མི་སུ་གཅིག་ལ་ཡ་དམའ་འབེབས་བྱེད་ཡ་ད་ག་རེ་ག་ལབ་རེད། མ་བརྩི་ཡ་ལབ་དགོས་རེད། ད་བརྩི་མཐོང་མ་བྱས་ནས་དེ་འདྲས་ཀྱི་མཚན་སྨད་ཞུ་ག་དེ་འདྲ་རྩ་བ་ནས་སླེབས་མེད་ད། ད་ལྟ་ཡ་ཐུབ་བསྟན་ཐོགས་མེད་འདྲ་བོ་ཅོ་ཅིག་ཡིན་ད་རེད། ཨ་ཅག་བསྟན་བཟང་ཧྥ་རན་སི་ནས་རེད། ཁོ་རང་ཚོ་སུ་ཡིན་ན་རེད་རོ། མང་པོ་ཅིག་ཡོད་རེད་སྐད་ཆ། སོང་ཙང་ཁོ་རང་ཚོ་དམངས་གཙོ་གི་བསམ་སྤྱོད་སེམས་པ་ནང་ལ་དམངས་གཙོ་གི་སྡིངས་ཆ་ཅིག་བེད་སྤྱོད་བཏང་ནས་བསམ་སྤྱོད་ཅིག་བཤད་ག་སླེབས་པ་རེད། ཡིན་ན་སླེབས་པ་འདི་ཚོ་འགྲོ་སྟངས་ཅིག་ང་རང་ཚོ་རེད་བ། འདི་ཚོ་ཆ་ཚང་བ་ཅིག་གནང་བ་ཡིན་ན་ང་རང་ཚོ་སྤྱི་ཚོགས་འདི་འཁྲུག་ཆ་བདེ་པོ་ཆགས་ཀྱི་མ་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། དེ་ག་ནང་བཞིན་ཅིག་གི་ད་ངས་ཡང་བརྡ་ལན་ཁ་ཤས་ཅིག་སྤྲད་ཡ་ཡོད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་གང་ལྟར། ཨ་ཅག་བསྟན་བཟང་ཟེར་ན་རེད། ཐུབ་བསྟན་ཐོགས་མེད་རེད། ཁོ་རང་ཚོ་གི་ངོ་དེབ་ཡོད་རེད། ཁོ་ཚོ་གི་ངོ་དེབ་ནང་ནས་ཧ་གོ་གི་ཡོད་རེད་ད། ད་ངོ་དེབ་དང་ང་ཚོ་གི་སྤྱི་ཚོགས་ནང་ལོགས་གདོང་མ་བསྟན་ནས་སྒྲ་སྒམ་ནང་ལ་བཀའ་མོལ་གནང་མཁན་མང་པོ་ཡོད་རེད། ཐུབ་བསྟན་ཐོགས་མེད་རྩ་བ་རང་ནས་བཞག་གི་མེད། ཁོ་ཀླད་བཅུ་བ། དེ་ག་ནང་བཞིན་ཨ་ཅག་བསྟན་བཟང་ལབ་མཁན་འདི་ད་རྩ་བ་རང་ནས་བཞག་གི་མེད། མོ་ཀླད་བཅུ་བ་ཟེར་མཁན་མང་པོ་ཡོད་རེད། རེད་བ། ད་འདི་ཚོ་དྲན་འདི་ཚོ་ང་རང་ཚོ་གི་དངོས་གནས་དྲང་གནས་འདི་འདྲའི་སེམས་པ་ནང་ལ་འཁྱེར་བྱས་ད་གིན་ངས་བཤད་པ་ནང་བཞིན་རེད། སྤྱི་པའི་གི་སྐད་ཆ་ཅིག་འགོ་བཙུགས། བསམ་སྤྱོད་ཅིག་འགོ་བཙུགས། སྒེར་དོན་སྒང་ལ་མར་བབས་བྱས་ཨ་ནི་མི་གཅིག་གིས་གཅིག་ལ་ཡ། མི་གཅིག་གིས་མི་གཅིག་གི་མི་ཚེ་ནང་ལ་གནོད་སེམས་བྱས་བསྡད་ན་ཡག་པོ་ཡོད་མ་རེད། བཤད་དགོས་ཡ་གི་རྒྱུ་མཚན་འདི། གཏམ་ཟེ་འདར་གྱི་ཡོད་ན་ད། ཁ་བཏགས་དཀར་པོ་ཅིག་འཁྱེར་ནས་མཇལ་དར་ཕུལ་བྱས་ནི། གདོང་གཏུགས་བྱས། སོ་སོ་གི་ཚོར་བ་བསམ་ཚུལ་བཤད་ཀྱི་ཡོད་ན་གང་ལྟར་གཏམ་ཟེ་གི་ལས་འགན་གྲུབ་ཡོད། ཐལ་མོ་རྒྱག་ནས་ལས་དགོས་ད། གཏམ་ཟེ་གི་བོད་པ་ཅིག་ཡིན། ད་ག་ནང་བཞིན་ཅིག་གི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན། ད་ག་ནང་བཞིན་ཅིག་གི་ངན་པ་སླར་གསོ་གི་ཚོགས་མི་ཅིག་ཡིན་པའི་ཆ་ནས་སོ་སོ་གི་ལས་དོན་བསྒྲུབས་ཡོད། ད་རྣམ་པ་ཚོ་ངོས་ནང་ནས་བཟང་སྤྱོད་ལྡན་པ་ཐོག་ནས། ཐུབ་བསྟན་ཐོགས་མེད་རེད། ཨ་ཅག་བསྟན་དབྱངས་རེད། ས་གནས་ས་ཐོག་ནང་ལོགས་ལ་ཕེབས་བསྡད་ཡོད་རེད། རྣམ་པ་ཚོ་གིས་ལས་འགན་གྲུབ་རོགས་གནང་། དེ་བཟང་སྤྱོད་ཀྱི་ཐོག་ནས་རེད་ད། བཟང་སྤྱོད་ཀྱི་ཐོག་ནས་དཔུང་པ་ངོམ་གཏུག་བྱེད། ལག་པ་ལ་གྲི་དང་ངར་གདོང་དེ་འདྲས་འཁྱེར་བྱས་དེ་ངས་རྩ་བ་ནས་ཞུ་གི་མེད་ད། མ་ནོར་བ་གནང་རོགས་གནང་གསན་ཆོག་དེ་ངས་ལག་སོ་སོ་ལ་དེ་ཐལ་མོ་རྒྱག་བྱས་ལག་པ་ལ། གཏམ་ཟེ་གི་རྣམ་པ་ཚོ་གི་གཅིག་གི་གདོང་པ་སྦས་བྱས་སྤྱི་ཚོགས་དྲ་ལམ་ནང་ལ་བཀའ་མོལ་གནང་ཡ་ལ་ལས་སླ་པོ་ཞེ་པོ་འདུག་ཨ། ཐིག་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 གཏམ་ཟེ་འདར་རེད། མགོ་སྒུར་རེད། ཁ་བཏགས་ཁྱི་ཧུད་རེད། ཅིག་མང་པོ་ཅིག་བཤད་སོང་། སྤྱི་ཚོགས་ནང་ལོགས་ལ་རེད་བ། བྱས་སོང་ཙང་ད་གང་ལྟར་གཏམ་ཟེ་ཐིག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 ་འདར་ཡིན་ན་རེད། མཇལ་དར་ཕུལ་བ་ཡིན་ན་རེད། མགོ་སྒུར་བ་ཡིན་ན་སོ་སོ་གི་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ། ད་ག་ནང་བཞིན་གཅིག་གི་ངན་པ་སླར་གསོ་གི་སྐུ་ཚབ། ད་ག་ནང་བཞིན་གཅིག་གི་བོད་མི་ཚོ་གི་དངོས་གནས་དྲང་གནས་མངོན་འདོད། བཟང་སྤྱོད་དང་ལྡན་པ་ཐོག་ནས་ང་རང་གི་འགན་འདི་ངས་འཁྱེར་ཡོད། ད་རྣམ་པ་ཚོ་ངོས་ནང་ནས་སོ་སོ་གི་འགན་འཁྱེར་རོགས་གནང་ལག་པ་ཐལ་མོ་རྒྱག་ནས་འབོད་སྐུལ་ཡིན་ད། རེད་བ། འོ་དེ་ཡིན། ཨ་ནི་གཞན་པ་གལ་དགོས་ཅིག་མེད། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་གནང་། མང་པོ་ཅིག་ད་སྔས་མ་ནང་བཞིན་ཅིག་གི་ཡང་སེ་ཡང་སེ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཀའ་མོལ་སོ་སོ་གི་བསམ་ཚུལ་ཡིན་བྱས་ནས་བཤད་བསྡད་ཡ་དེ། ད་དེ་ཅིག་གི་མར་ཉུང་རུ་བཏང་གི་ཡོད། བཏང་དགོས་ཡ་གི་རྒྱུ་མཚན་དེ། རེད་བ། གང་ཟེར་ལབ་པ་ཡིན་ན། ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སེམས་པ་ཆུང་ཆུང་། སེམས་པ་མ་སྲུང་མཁན། དངོས་གནས་དྲང་གནས་ཐག་གཅོད་བྱེད་བསྡད་མཁན། ཨ་ནི་བློས་བཏང་ཐུབ་མཁན་དེ་འདྲ་ང་དང་ང་འདྲ་བོ་དེ་འདྲའི་མང་པོ་བྱུང་ཡོད་རེད། དེ་ཚོ་དྲན་དེ་ཚོ་མར་དྲན་བྱས་བཤད་རྐྱང་བྱས། ཨ་ནི་ཁ་ཤས་ཅིག་ཡང་ངོ་གདོང་དེ་ཚོ་སྦས་བྱས་ཨ་ནི་རྒྱབ་ལོགས་ལ་བསྡད་བྱས་བཀའ་མོལ་རྫིག་པོ་བཤད་བཀའ་མོལ་མང་པོ་ཅིག་གནང་། ང་ཚོ་ལ་བཀའ་མོལ་གནང་དགོས་བྱུང་ན་ང་ཚོ་ལ་དཀོན་མཆོག་གསུམ་ཁྱེར་ཡ་འདུག་རེད་བ། ང་ཚོ་དང་ཁོང་ཚོ་རྐང་པ་མཐིལ་ལ་སླེབས་ཀྱི་མི་འདུག་ཨེ་འདྲའི་བཀའ་མོལ་སྙན་པོ་ཡིན་མདོག་ཁ་པོ་འདྲ་ཆགས་པོ་དོན་སྡུག་པོ་དེ་འདྲའི་བཀའ་མོལ་གནང་མཁན་དེ་འདྲ་འདུག་ཡིན་ན་ད་གོ་ས་ལ་དངོས་གནས་དྲང་གནས་གདོང་གཏོད་བྱས་ཨ་ནི་དྲི་བ་བཀོད་ཤོག་ཨ་ནི་གཅིག་བྱས་ཤོག་ལབ་དེ་དུས་མཐོང་ཡ་མི་འདུག་རེད་བ། དེ་འདྲའི་རྩ་བ་ལ་ནི་མ་གནང་རོགས་བྱས། ངས་ཁྱེད་རང་ཚོ་ལ་མཚན་སྨད་ཞུ་ག་སླེབས་མེད། ད་ལྟ་ངས་སུ་གཅིག་གི་མིང་བོས་མེད་རེད་བ། གང་ཟག་སུ་གཅིག་གི་མིང་བོས་མེད། མིང་བོས་པ་ཡིན་ན་ཨ་ནི་སོ་སོ་ལ་གཅིག་གི་ག་ལ་བ་ར་གཅིག་གི་བདེ་པོ་མེད་སྐྱོ་ཆགས་འགྲོ་ར། སོང་ཙང་བདེ་པོ་མེད་སྐྱོ་བཟོ་ཡ་གི་དེ་ངེད་ཀྱི་དམིགས་ཡུལ་རྩ་བ་ནས་དེ་མེད། ང་དམིགས་ཡུལ་དེ་བོད་པ་སྤྱི་པ་གཅིག་བོད་མི་མང་དེ་གཅིག་སྒྲིལ་ལ་བྱུང་ན་དགའ་ངེས་ཀྱི་མི་གཅིག་ཡིན། བོད་པ་སྤྱི་ཡོངས་དེ་གཅིག་སྒྲིལ་ལ་ཡོང་བ་ལ། ཡང་སྒང་ལ་བཞུགས་མཁན་གྱི་དབུ་ཁྲིད་ཚོ་གི་བཀའ་མོལ་གནང་ཕྱོགས་རེད། ཕྱག་ལས་གནང་ཕྱོགས་རེད། རྒྱབ་སྐྱོར་གནང་སྟངས་རེད། དེ་ཚོ་ང་ལ་ར་ཞེ་པོ་ཅིག་ལས་ཀྱི་རེད། སོང་ཙང་། ད་གང་ལྟར་མདོར་བསྡུས་པོ་འདི་འདྲའི་འདྲ་བོ་ཅིག་ཡིན། ཡང་རྣམ་པ་ཚོ་མང་པོ་ཅིག་གི་མགོ་ཚོས་འགྲོ་གི་རེད་བསམ་ས་རུ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། ཨ་ནི་ཡང་མཇུག་མ་གཏམ་བཟང་འདི་འདྲའི་དངོས་གནས་དྲང་གནས་སོ་སོ་གི་ད་གིན་གོང་དུ་བཤད་པ་ནང་བཞིན་ཡིན། སོ་སོ་ལྷ་སྲུང་མ་ལ་རེད། སོ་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 ལ། གལ་ཆེ་ཤོས་ཀྱི་སོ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 ་ལ་ཡིད་ཆེས་དང་སོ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 ་ལ་དངོས་གནས་དྲང་གནས་ག་ལ་བ་ར་ཅིག་གདེང་སྤོབས་བྱེད། དེ་དང་མཉམ་དུ་ལ་ལྷ་སྲུང་མ་བྱེད། དེ་དང་མཉམ་དུ་ལ་བླ་མ་བླ་ཆེན་བྱེད། དེ་དང་མཉམ་དུ་ལ་དམིགས་བསལ་གྱི་རྣམ་པ་ཚོ་གི་རྒྱབ་སྐྱོར་གནང་མཁན་སུ་དང་སུ་འདྲ་བོ་ཅིག་ན་དེ་ཚོ་གི་རྒྱབ་སྐྱོར་གནང་བར་རྐྱེན་ལ་བལྟ་བྱེད། སོ་སོ་ལ་གདེང་སྤོབས་དང་ཡིད་ཆེས་ཡོད། ལྷག་འཕྲོས་ཀྱི་ཁ་མཆུ་དེ་ཚོ་ཡང་ངེད་ཀྱི་ཨ་ནི་རྒྱལ་ཁ་སྒང་ལ་སླེབས་ཀྱི་རེད་བསམ་ས་ཅིག་གི་དངོས་གནས་དྲང་གནས་ཚད་མཐོ་པོ་གི་འདི་ཡོད། གདེང་སྤོབས་ཡོད། ཨ་ནི་ཐུགས་རྗེ་གནང་། འདི་ད་ངས་རྣམ་པ་ཚོ་ལ་གཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། རྣམ་པ་ཚོ་མདུན་ལ་ང་འདུག་ག་དུས་ཐོན་གྱི་ཡོད་ན་རྣམ་པ་ཚོ་གིས་ཨའོ་ཐམས་ཅད་ཀྱི་གདོང་པ་ལ་ལྟ་ན། དཀར་པིག་པིག་སྐྱ་པིག་པིག་ཡག་པོ་ཅིག་འདུག་དེ་ཐག་ཆོད་འདུག་དྲན་གྱི་ཡོད་ཀྱི་རེད་བ། ཐམས་ཅད་མཚམས་མཚམས་ལ་ཁྱད་མཚར་བ་རེད་མ་གཏོགས་དམིགས་བསལ་གྱི་ངེད་ཀྱི་ངོ་དེབ་ནང་ནས་གཤིས་ཀ་ལ་མོ་འདི་རེད། བོད་རྩ་དོན་དང་བོད་མི་རིགས་ཀྱི་ཆེད་དུ་ལ་དངོས་གནས་ལྷག་བསམ་རྣམ་དག་གི་ཚིག་གཅིག་ལས་མེད་ན་ཤི་ཡ་རག་ཅེས་ཤི་བ་ཡིན་ན། ཨ་ནི་སོ་སོ་འདྲ་བོ་བྱས་ན་བློ་ཕམ་གཅིག་གི་ཡོང་ས་མ་རེད་ཅེས་ནས་བཤད་པ་ནང་བཞིན། 2019་ནས་ད་བར་དུ་ནང་ལོགས་ལ་དངོས་གནས་འཕྲོད་བསྟེན་གྱི་ཐོག་ནས་ལུས་ཀྱི་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཞེ་པོ་འཕྲད་སོང་ད། བདེ་པོ་མེད་ན་ཡང་དངོས་གནས་དྲང་གནས་རྣམ་པ་ཚོ་གི་མདུན་ལ་མར་ཐོན་ཡོང་དུས་སྐྱ་ཕིག་ཕིག་དང་། གཅིག་གི་ཁ་ལ་ཡ་གད་མོ་མེད་ན་ཡང་གད་མོ་ཚེག་ཚེག་འདྲ་བོ་དང་མིག་ལ་ཡ་གཅིག་གི་མིག་གདངས་ཡ་མེད་ན་ཡང་མིག་ཆེན་པོ་འདྲ་བོ་གདངས་བྱས་ག་དུས་ཡིན་ན་རྣམ་པ་ཚོ་མདུན་ལ་ཡ་ཐོན་ཡོང་དུས་འདི་འདྲས་ཐོན་བསྡད་དགོས་ཡ་འདི་སོ་སོ་གི་དམ་བཅའ་ཡིན། དམ་བཅའ་འདི་དང་མ་འགལ་བ་བྱས་བྱས། ད་རིང་ངས་འདི་བཤད་བྱས། ང་ནད་པ་ནི་ཡིན། ང་འདི་བཤད་བྱས་སང་ཉིན་ཤི་བ་ཡིན་ན་ང་འགྱོད་པ་ཅིག་ཡོང་ས་མ་རེད་བསམ་བྱས་དུས་ཚོད་བཏོན་བྱས་དམིགས་བསལ་གྱིས་བཤད་ཀྱི་ཡོད་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་ཏན་ཏན་ད་རེས་ད་ད་ལྟའི་གི་དུས་ཚོད་འདི་སྔས་མ་གི་དུས་ཚོད་དང་མ་འདྲ་ཡོང་དུས་མི་འདི་ཚོ་གིས་ཏན་ཏན་ཁོ་ར་ད་འདི་དཀར་ནག་གཉིས་འདི་དབྱེ་བ་ཕྱེ་ཐུབ་ཀྱི་རེད་བསམ་ས་རུ་དྲན་གི། དབྱེ་བ་ཕྱེ་ཐུབ་ཀྱི་རེད་མ་རེད། ད་དབྱེ་བ་ཕྱེ་གི་འདུག་བསམ་ས་གི་ཚོར་བ་བྱུང་། གསུམ་བཅུ་དེ་སྒེར་ལངས་ཀྱི་མི་མང་གི་འཆར་གཞི་ལེན་སྟངས་དང་འདི་ཚོ་སྒང་ནས་དངོས་གནས་དྲང་གནས་ཚོར་བ་ཤུགས་ཆེན་པོ་བྱུང་། བཀའ་དྲིན་ཆེ། ཐུགས་རྗེ་གནང་ཚང་མ་ལོ། བོད་རྒྱལ་ལོ། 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 ཨ་ནི་རྣམ་པ་ཚོ་ཚང་མ་ལོ། མི་ཚེ་དོན་དང་ལྡན་པ། མི་ཚེ་འདིའི་ནང་ལོ་བཀའ་བར་ཆད་མ་ཡོང་བ་བསམ་པ་དོན་འགྲུབ་པ་གི་སོ་སོ་གི་ཉིན་རྟག་པར་ཞིག་དུས་རྟག་ཏུ་གསོལ་བ་སྨོན་ལམ་རྒྱག་གི་ཡོད། ད་དུང་ཡིན་ན་རྒྱབ་ནས་བསྡད་བསྡད་ཡ་ཡིན། ཚང་མ་ལོ་ཚེ་རིང་། བོད་རྒྱལ་ལོ། བླ་མའི་སྐྱབས་སྐུ་ཁམས་བཟང་། ཚེ་རིང་ཚེ་རིང་།